གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ག་རེ། འོ་བྱས་ཙང་ཀ། ཡང་ཇི་ལྟར་བྱེད་པ་ཞུ། ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པོ་ཏི་100། ཨ་ནི་བསྟན་འགྱུར་རིན་པོ་ཆེ་པོ་ཏི་220་རྩ་གྲངས་ཅིག་གིས། ད་དེའི་དེ་འདུག་སེ་བཞག་བཞག་ན། ད་ནང་པའི་དཔེ་ཆ་རེད་ཟེར་ཞིག་ད་དེ་བརྗོད་བྱར་འདུག་བལྟས་པ་ཡིན་ན། སངས་རྒྱས་པའི་ཆོས་ཟེར་མཁན་འདི། ད་ལྟ་སེམས་ཅན་ཉོན་མོངས་པའི་འཆིང་བ་ཀུན་ལྡན་ལས་དང་པོ་པ་འདི་འདྲ་ཅིག་གིས་རིམ་པས་ཀྱི་བློ་ལ་འགྱུར་བ་བཏང་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡ་ཅིག་ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས། སྡུག་བསྔལ་གྱི་རྩ་བ་བློ་མ་དུལ་བ་དེ་སེམས། དེ་འདུལ་བྱེད་དེ་སེམས། མ་ཤུ་ཁ་སང་ལབ་ཡིན་བསམ་དྲན་བྱུང་། ད་དེ་གི་མཐར་ཐུག་པའི་གནས་སྐབས་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སུ་བློ་འདིའི་སྒང་ནས་འགྲོ་དགོས་དུས། རེད་མ་གཏོགས་བཅོམ་ལྡན་འདས་ཀྱིས་བྱིན་རླབས་གནང་ནས་ཨ་ནི་ང་རང་ཚོ་གྲོལ་བ་ཐོབ་ཡ་ཟེར་མཁན་དེ་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སེམས་ཁམས་རིག་པ་དེ་ཞིབ་ཐོན་ཡོང་གི་འདུག་བ། བློ་བཅོས་དགོས་ཡག་གི་བློ་དེ་ག་འདྲ་ཡིན་པ། དེ་བློ་དེ་མ་ཞི་བར་བྱེད་མཁན་དེ་ག་རེ་ག་རེ་ཡིན་པ། དེ་ཞི་བར་བྱེད་མཁན་དེ་ཐབས་ག་འདྲ་ཡིན་པ། བློ་ཁོ་རང་ནང་ནས་འགྲོ་རྒྱུ་རེད་མ་གཏོགས་གཞན་འགྲོ་ཡག་གི་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་ཁམས་རིག་པའི་སྐོར་དེ་འོ་ད་ནང་ཆོས་ཀྱི་གཞུང་གི་ནང་ནས་རྒྱས་པོ་ཞིག་ཐོན་ཡོང་གི་འདུག་ག་ག་ཟེར་ན་ལབ་པ་འདི་ཞིག་རྩ་བ་རྒྱ་གར་ལ་སྔ་མོ་ཡོད་རེད་དེ། ད་དེ་ཤུགས་ཉམས་ཚར་རེད། ད་ང་ཚོ་ད་བཀའ་འགྱུར་བསྟན་འགྱུར་ནང་ལ་ཡ་ད་སེམས་ཁམས་རིག་པའི་སྐོར་དེ་མང་པོ་བརྗོད་པ་ཡིན་དུས་ཙང་ནས་ཁོ་ལོགས་སུ་ཕྱེ་བྱས། ལོགས་སུ་ཕྱེ་ནས་བྱུང་ན་དེ་འཛམ་བུ་གླིང་མི་དུང་ཕྱུར་70་ཀུན་ལ་ཡ་འབྲེལ་བ་འདུག་ག་ཕན་ཡག་ཞིག་འདུག་ག་བྱམས་བརྩེ་ལྡན་པའི་མི་བྱེད་དགོས་རེད་ཟེར་ནི། བྱམས་བརྩེ་ལྡན་པ་དགོས་རེད། བྱམས་བརྩེ་ལྡན་པ་དགོས་རེད་ཟེར་ནས་མ་ཎི་བགྲངས་པ་ནང་བཞིན་ཞིག་བགྲངས་པ་ཡིན་ན་ཕན་གྱི་མ་རེད་པ། ཁོ་བྱམས་བརྩེ་ཟེར་ཡ་དེ་ངོ་བོ་གང་ཡིན་པ། དེ་བྱེད་ལས་གང་ཡིན་པ། དེ་རྒྱུ་ག་རེ་ཡིན་པ། དེ་དགོས་པའི་རྒྱུ་མཚན། འཕྲལ་གྱི་དགོས་པ། ཕུགས་ཀྱི་དགོས་པ། འདི་གྱིས་དེ་ལྟར་ཤེས་པའི་ཐོག་ནས་ཨེ་ནི་མིའི་དོ་སྣང་ཞིག་སླེབས་ཀྱི་རེད་པ། བྱས་ཙང་ཀ་སྤུ་གུ་ཆུང་ཆུང་ཐོག་མའི་ད་ཅིག་སྔོན་འགྲོའི་སློབ་གྲྭ་ནས་བཟུང་ཅིག་གིས་ད་མཐོ་རིམ་གྱི་སློབ་གྲྭ་བར་དུ་སེམས་ཁམས་རིག་པའི་སྐོར་འདུག་སེ་བསླབ་ཡག་ཅིག་ད་བྱུང་བ་ཡིན་ན་ཏན་ཏན་ཕན་གྱི་རེད། ད་དེ་རིང་ཁ་སང་གཙོ་བོ་ཨ་མི་རི་ཀ་རེད། ཨ་མི་རི་ཀའི་ཚན་རིག་པ་སྐད་གྲགས་ཡོད་པ་དེ་འདྲས། ལོ་ག་ཚོད་ཡིན་ན་ལོ་ཕལ་ཆེར་ལོ་ཁ་ཤས་ཅིག་གོང་ལ་ཡ། སྤྱིར་བཏང་ལོ་རེ་ནང་ལོགས་ལ་ཡ། སྙན་གྲགས་ཡོད་པའི་མི་རེ་རེ་གྲུབ་འདུག་ག་རེད། ཅེས་ཁ་ས་རེད། Man of the Year ཟེར་ཞིག་ཨེ་ནི་100་ཅིག་ད་མི་100་ཅིག་སྙན་གྲགས་ཡོད་པ་དེ་འདྲ། འོ་དེ་ནང་ལས་ཁོང་ཞིག་སླེབས་པ་རེད། ཚན་རིག་པ་རེད། ད་ཚན་རིག་པ་རང་ཚན་རིག་པ་སྐད་གྲགས་ཡོད་པ་ཅིག་བྱས་ནས་འོ་ཁོང་གིས་མཚོན་པའི་འོ་ད་དེ་ཚོའི་གྲས་ཀྱི་གང་ལྟར་ཅིག་ཚན་རིག་སེམས་ཁམས་རིག་པའི་སྐོར་དེ་ང་ཚོའི་གཞུང་ནང་ལ་ཡོད་བསྡད་པ་དེ། ད་ག་ད་དངོས་ཡོད་གནས་ཚུལ་ལ་ཡ་ད་ང་ཚོ་ཚན་རིག་པ་མཉམ་དུ་ཐུག་ཙ་ནས་ངས་འགྲེལ་བཤད་ཏོག་ཏོག་རྒྱག་ག་བྱེད་དགོས་རེད་ད། མགོ་ཚོས་ལ་མ་ཚོས་བྱས་བྱས་ངས་འགྲེལ་བཤད་རྒྱག་དགོས་རེད་ད། དེ་ངས་འགྲེལ་བཤད་རྒྱག་ཡ་དེ་ང་མཁས་དྲགས་ནས་རྒྱབ་པ་གང་མ་རེད། ད་གཞུང་དེ་ཚོའི་ནང་ལ་ཡོད་བསྡད་པ་དེ་ཡིན་དེ་ཨེ་ནི་མ་ད་འགྲེལ་བཤད་རྒྱག་དགོས་རེད་པ། ས་དེ་འདྲ་ཡིན་དུས་ད་ང་ཚོ་བཀའ་འགྱུར་བསྟན་འགྱུར་ནང་ནས་སེམས་ཁམས་རིག་པ་དེ་ལོགས་སུ་བྱས་ན། དེ་ནས་ཨེ་ནི་ལྟ་གྲུབ་དེ་ལོགས་སུ་བྱས་ན། ལྟ་གྲུབ་དེ་ནང་ལ་ཨེ་ནི་གང་ལྟར་ཁ་སང་ནས་ལབ་བསྡད་དེ་རེད། དཔེར་ན་རྣམ་རིག་པའི་གཞུང་གི་ནང་ནས་ཕྱི་དོན་ཕར་བརྟག་དཔྱད་ན་ཨེ་ནི་ག་ད་ཕྱི་དོན་རྙེད་ཡ་མེད་བསྡད་པ་ཅིག་གིས་དྲུག་གི་ཅིག་ཅར་ལྐོག་ན་ཟེར་ནས་ད་བཤད་པ་ནང་བཞིན་བྱས་ནས་ད་དབུ་མ་པའི་གཞུང་ནས་ད་ག་རང་གསུངས་འདུག་བ། ད་དེ་ད་རེས་ཁ་སང་ཁོ་ན་ཊམ་ཕི་སིག་སི་གི་ཁ་སང་ནས་ལབ་ཚར་རེད། དེ་ནང་བཞིན་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་གྲུབ་སྐོར་བདེན་བཞི་ལྟ་བུ་ཆ་བཞག་ན་ནང་པ་རང་ཆགས་དགོས་པ་རེད། བདེན་གཉིས་ཆ་བཞག་ན་ཚང་མ་ལ་ཐུན་མོང་དུ་འགྲོ་བསྡད་ཡ་ཞིག་འདུག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་གྲུབ་སྐོར་སྡེ་ཚན་གཅིག་བྱས། ཨེ་ནི་ཆོས་སྐོར་དེ་ཡོད་ཡོད་པ་རེད་ད། ས་འདུག་བྱས་ནས་ད་འདི་དེ་དེབ་བརྒྱད་པ་དེ་ཐོན་ཚར་རེད་བ། ད་དེབ་ཉམས་འདི་ནས་ཏོག་བསྡུས་པ་ཅིག་གིས་ད་ཁ་སང་ནས་ཕྱོགས་སྒྲིག་བྱས་ནས་ད་ད་རེས་ཕ་དེབ་དེ་ག་སོགས་ཕ་ ཞལ་བཞེས་ཞུ་ཡ་ཡིན་ད། འོ་ཡ། འདུག་སེ། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས། པོད་འབྲིང་བའི་སྟོད་ཆ། སྨད་ཆ་གོ་ཡ། ཨ་ལས་སྟོད་ཆ་གཅིག་པོ་རེད་པས། འོ་བྱས་ན་འགྲིག་ཤག་ནང་པའི་ཚན་རིག་གོ་ཨ་ལས་ལྟ་གྲུབ་ཟེར་ཞུགས་དེ་རེད་པས། ག་འོ་བྱས་ན་ཆ་ཚང་གྱིས་ཤིག་ཆོག་ག་དེ། མགོ་ཡོད་པ་གཞུག་མེད་པ་དེ་མེད་པ་བྱས། འོ་དེ་ཆ་ཚང་དེ་ཡིན་པར་བྱས་ན། འདི་ཁུ་འདི། ཨ་ལས། ཡང་ག་སོ་རེད། ཁ། འོ་ཅན་འདི་བྱ་ཅན་འདི་བྱ། འདི་སྟོད་ཆ་ལ་བཟོ་སྨད་ཆ་བྱ་བ་རེད་བསམ་དྲན་དགོས་ངེས་ཏེ། འོ་དེ། འོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་མིག་ཚ་ཚ་དཔེ་ཆ་ལྟ་མཁན་རྐང་ད་ཁོ་ཚོ་རེད། ཐུགས་རྗེ་ཆེ་ཨ། ཐུགས་རྗེ་ཆེ། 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 ཨོ་ཡ། ཐུགས་རྗེ་ཆེ། ད་ཨ་ད་དེབ་འདི་དབྱིན་ཇི་ནང་ལ་བསྒྱུར་ཚར་རེད། རགས་ཟིན་ཅིག་བསྒྱུར་ཚར་རེད། ད་ཏོག་ཙམ་སྤུས་དག་དང་དེ་མ་གཏོགས། ད་རྒྱ་ཡིག་ནང་ལ་ད་དགའ་རོགས་ཚར་ཡོད་རེད། ད་དེ་ནས་ཀོ་རི་ཡན་སྐད། ཧིན་དི་ནང་ལ་ངོ་སོང་དེ་ཧིན་དི་ཆ་ཚང་བསྒྱུར་ཚར་རེད། ག་རེ་ད་ཧིན་དི་ཆ་ཚང་བསྒྱུར་ཚར་རེད། ངོ་སོང་རེད་གོ་ཏོ། ད་ག་པར་སླེབས་སོང་། མཚམས་དུ་ག་པར་སླེབས་སོང་། ཨོ་ད་འདི་གཟུགས་པོ་ཆུང་དྲགས་ཤིག་ཐུག་མཁན་མི་འདུག་ཡ། ཡ་ཡ། ཨོ་འདུག་སེ་རེད། ཟེར་ད་སྐད་ཡིག་གཞན་དག་ནང་ལ་སོག་སྐད་དང་། ཨ་ནི་འཇར་མན་སྐད་ལ་བསྒྱུར་ཡ། ད་ག་ནང་བཞིན་གྱི་ཨི་ཊ་ལི་སྐད་ལ་བསྒྱུར་ཡ། ཇ་པ་ནིས། ཨོ་དེ་གྱིས་དེ་ང་ཚོ་བསྒྱུར་མཁན་ཕལ་ཆེར་ཁུངས་སོ་སོ་སོ་ཕལ་ཆེར་བྲིས་ཚར་སོང་། ད་འདུག་སེ་རེད། ས་དེའི་འགྲོ་དོན་རུ་རུ་ཡོང་ཐུབ་ཡག་གི་རེ་བ་ཡོད། དེ་ཆོས་ལབ་ཀྱི་ཡོད་མ་རེད། གང་ལྟར་སེམས་ཁམས་རིག་པ་ལབ་ཡག་ཅིག་ཨ་ནི་ཆོས་ཡོད་མེད་ཚང་མ་ལོག་གི་ད་བོད་ཀྱི་མཐུན་སྣང་དུ་གྲུབ་བསྡད་མཁན་གྱི་ལྟ་གྲུབ་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ཡག་འོ་ད་དེ་དེ་བཤད་ཀྱི་ཡོད་རེད། ཨེ་ནི་རིགས་ལམ་དེ་བཤད་ཀྱི་ཡོད་རེད། ག་རེ་ཟེར་ལབ་ན། གཞལ་བྱ་ཡུལ་གྱི་རྣམ་གཞག་འཇལ་བྱེད་བློ་ཡི་རྣམ་གཞག་འཇལ་བྱེད་བློས་ཡུལ་ཇི་ལྟར་གཞལ་བའི་ཚུལ། ཨེ་ནི་ང་ཚོ་བློ་རིག་འགྲོ་སྟངས་དེ་བཤད་ཀྱི་ཡོད་རེད། ད་བློས་ཇི་ལྟར་གཞལ་བའི་འཇལ་བྱེད་ཀྱི་ཐབས་དེ་ལ་ཡང་ཨེ་ནི་ལོག་རྟོག་སེལ་ཡག་ཐལ་འགྱུར། ཨེ་ནི་བོད་ཀྱི་སྒྲུབ་ངག་སོགས་ལ་ད་སྒྲུབ་ཡག་གི་ཨེ་ནི་གང་ལྟར་གཏན་ཚིགས་རིག་པ་བྱས་ནས་འོ་ད་གཏན་ཚིགས་ཀྱི་འགྲོ་སྟངས་དེ་ཡིན་བཤད་ཀྱི་ཡོད་རེད། ས་འདུག་སེ་རེད། ད་དེ་འདྲ་བཞིན། ས་འདི་འབྲེལ་ཡོད་ཀྱི་ད་ག་མི་མཁས་དབང་གོ་བསྡུར་སྔ་ཕྱི་བྱས་པ་རེད། མཁས་དབང་རྣམ་པ་ཚོས་ཅིག་དགོངས་འཆར་གསུངས་ཤ་ཡག་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གང་ཁྱེད་རང་ཚོ་དེ་ད་ཟླ་བ་མང་པོ་སྤྲད་ནས་ད་ཧ་ལམ་ལོ་སྤྲད་ནས་ད་སྐུ་ལས་སྐྱོན་མཁན། འོ་ན་ཁོང་ཚོ་དགེ་བཤེས་མི་བཞི་པོ་བཞི་ཡིན་ན་བཞི་རེད། འོ་ད་ཧུར་ཐག་པ་ཐག་བྱས་སོང་། ཐུགས་རྗེ་ཆེ་ཟེར་གི་ཡིན། འོ་འདུག་སེ་རེད། ད་དེ་ནས་ད་གིན་ཡང་ད་བྲག་གཡབ་རིན་པོ་ཆེ་ཁྱེད་རང་ཚོ་བྲག་གཡབ་སེར་སྐྱ་མི་མང་སྤྱིའི་སྤྱི་མགྲིན་གྱི་ཐོག་ནས་དེ་རིང་བརྟན་བཞུགས་གནང་བྱས། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི། རིན་པོ་ཆེ་དེ་མར་འགྲེལ་བཤད། མི་གསོལ་འདེབས་འདི་དེ་མར་ཞེ་དྲག་ཡག་པོ་བྱུང་ཤག་ཞེ་དྲག་གསུང་གི། ཨ་ནི་ང་ཡང་རྩམ་པ་ཞེ་དྲག་ཤོད་ཤག་བྱས་ཙང་ཐུགས་རྗེ་ཆེ་ཟེར་ཡིན་ད། བྱས་ཨེ་ནི་གཤམ་དེ་དོལ་རྒྱལ་སྐོར་དེ་རིན་པོ་ཆེ་རང་གི་དངོས་ཡོད་གནས་ཚུལ་དེ་ཡིད་ཆེས་ནས་མ་ད་འགྲེལ་བཤད་སྐྱོན་ཤག་ཡག་པོ་འདུག་ཁྱེད་རང་ཚོ་དྲག་ཡོད་ཅིག་ད་ཕྱི་ལ་ཡོད་མཁན་ཡིན་ནའི་རེད། བོད་ནང་ལ་ཡོད་མཁན་ཡིན་ནའི་རེད། དེ་ཚོའི་གྲས་དེ་བློ་གཟུ་བོར་གནས་པའི་ཐོག་ནས་དཔྱད་དགོས་རེད། རྨོངས་དད་ལྐུགས་པ་དེ་འདྲ་མ་བྱེད་པ་བྱས་ཤེས་སོང་ང་། འོ་ད་ཁོར་ཁ་དངོས་གནས་དྲང་གནས་རྒྱུ་མཚན་ག་རེ་འདུག་བ་དེ་བསམ་བཏང་དགོས་རེད། ཤེས་སོང་ང་། དེ་འདྲ་ཡིན་དུས་ཙང་ནས། དེ་རིང་རིན་པོ་ཆེ་གི་གསུང་བཤད་དེ། ཕྲན་བུ་ཕན་ཐོགས་ཡོང་མདོག་ཁ་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཡག་པོ་ཞེ་པོ་བྱུང་ཤག་ཨ་ནི་གཞུག་དེ་རིན་པོ་ཆེ་གིས་འདི་གསུངས་སོང་ང་། ཨ་ནི་མ་འོངས་པ་ལ་ཡང་གཞིས་བྱེས་མཉམ་འཛོམས་བྱུང་བའི་ཁ་ཐུག་ལ་ཡང་བྲག་གཡབ་ལ་ཡོང་རོགས་བྱེད་ཟེར་ནས་རིན་པོ་ཆེ་གསུངས་སོང་ང་། སྔས་མ་དེ་ཤར་རྩེ་གྲྭ་ཚང་གི་དོལ་རྒྱལ་བསྟེན་པའི་ཁ་ཐུག་ལ་ཡང་ངས་འདི་ལབ་རྒྱུ་བྱུང་། བོད་ཀྱི་ཤར་རྩེ་གྲྭ་ཚང་ཚོགས་ཁང་རྙིང་པ་དེ་ནང་ལ། ཁྱེད་རང་ཚོ་བགྲེས་པ་ཚོ་ཕལ་ཆེར་དྲན་གྱི་ཡོད་འགྲོ། ངས་ལོ་ཡིན་པ་ཁྱེད་རང་ཚོ་དོལ་རྒྱལ་བཞག་བྱས་གཙང་མ་བྱས་ན་འགྲིག་པ་རེད། ཡང་ཁྱེད་རང་ཚོ་མེད་དོལ་རྒྱལ་མ་བཞག་པ་ཅིག་འདུག་བསྡད་པ་ཡིན་ན་ང་ཕྱིན་ཆད་ཨེ་ནི་ཤར་རྩེ་གྲྭ་ཚང་ལ་གོམ་པ་སྤོ་གི་མེད་ད་ཟེར་ངས་ལབ་པ་དེ་དྲན་གྱི་འདུག་གས། ཁྱེད་རང་ཚོ་དྲན་གྱི་འདུག་དྲན་མི་འདུག་ཡ་ད། དྲན་མི་འདུག་ཁུལ་ཆགས་ཤིག་རོ། དྲན་གྱི་འདུག་དྲན་མི་འདུག་དྲན་གྱི་འདུག་གས། དྲན་གྱི་འདུག་ཨ། དེ་ཤར་རྩེ་མཁན་པོས་དྲན་གྱི་འདུག་གས། དེ་དུས་ཁྱོད་རང་གྲྭ་པ་གཞོན་གཞོན་ཡིན་རོ། ཟེར་དུས་དུས་ལབ་ཡིན། ད་དེར་དེ་ལས་ད་ག་རང་ལབ་ཡ་ཡིན་ད། ཁྱེད་ཚོ་ཤོག་ཟེར་གོ་རེད་དེ། ཨེ་ནི། ད་དཔེར་ན། རྒྱལ་བ་རིན་པོ་ཆེ་གི་སྲོག་གི་ད་ཉེན་ཁ་བརྩི་དགོས་ཡ་གཅིག་དེ་ང་ག་རེ་བྱས་འགྲོ་དགོས་རེད། འགྲོ་ཤེས་མ་རེད། རྒྱ་གར་གཞུང་ཆ་བཞག་ནས་ད་སྲུང་སྐྱོབ་དེ་འདྲ་ཞེ་པོ་ཤུགས་ཆེར་བཏང་ཡོང་གི་འདུག་ང་ཕྱི་རྒྱལ་ག་པར་ཕྱིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་སྲོག་ལ་ཉེན་ཁ་ཡོད་པ་ཅིག་དོལ་རྒྱལ་ཚོགས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྲོག་ལ་ཉེན་ཁ་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་བརྩི་གི་འདུག་བྱས་ཙང་དེ་འདྲ་ཅིག་ལ་ང་ག་རེ་བྱས་འགྲོ་དགོས་རེད། དེ་ཡོད་ན་ཁྱེད་རང་ཚོས་ད་ང་སྐད་བཏང་གི་ཡོད་རེད་དེ། འགྲོ་དང་མ་འགྲོ་དེ་ང་རའི་རང་དབང་རེད། འགྲོ་བ་ལ་འགྲོ་སྟངས་རེད། ཕ་གིའི་དངོས་གནས་དྲང་གནས་ཀྱི་ཁ་ལ་ཉན་མཁན་ཅིག་དང་དད་པ་དམ་ཚིག་ཡོད་པ་ཅིག་ན་བླ་མ་ཕྱིན་ན་དགོས་པ་ཡོད་རེད། དད་པ་དམ་ཚིག་མེད་ན་ང་ག་རེ་བྱས་འགྲོ་དགོས་རེད། ང་ཚོང་པ་ཡིན་ན་ད་ངས་ཚོང་རྒྱག་ག་ཕྱིན་གི། ས་དེ་འདྲ་ཡིན་དུས་ད་འདི་ཁྱེད་རང་ཚོ་གྲྭ་ཡག་ཚོ་ལས་ཀ་དེ་ལབ་སྙིང་འདོད་བྱུང་། ད་ག་ནང་བཞིན་གྱི་ཆབ་མདོ། དེ་རིང་ཁ་སང་ཆབ་མདོ་དགའ་རབ་ཤུགས་ཆེན་པོ་བསྟན་གྱི་འདུག་ག་ཟེར་ས་ཨ་ནི་ཡག་པོ་ཞེ་དྲག་རེད། མི་ཁོ་རང་ཚོ་མི་གཞུང་འབྲེལ་བསྟེན་བྱས་མི་ཕན་ཐོགས་འདུག་ན་རྗེས་སུ་ཡི་རང་ཡོད། ཁྱད་ཁྱོན་ནས་མི་འདུག་འོ་ད་ཡིན་ནའི་ང་འགྲོ་ཡ་ནམ་ཡང་ཡོང་ཡ་ཡོད་མ་རེད། གཞིས་བྱེས་མཉམ་འཛོམས་ཤིག་ཡོང་མདོག་ཁ་པོ་རེད། དེ་བྱུང་བའི་ཁ་ཐུག་ལ་ཡ་དོལ་རྒྱལ་བསྟེན་མཁན་གྱི་དགོན་པ་དང་དེ་གྱད་དེ་ང་འགྲོ་ཐུབ་ཁོ་རང་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་ག་ས་ང་སྐད་རེ་ཞིག་དང་། ཡང་ཁ་ལ་མ་ཉན་པ་བྱས་དེ་ཅི་ཆོག་ག་རེད། ད་ནི་ཁྲི་བྱང་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་སྔས་མ་ནས་ཁྱེད་རང་ཚོ་ཤེས་ཀྱི་རེད། ངས་འདི་རིན་པོ་ཆེའི་སྐོར་ལ་ཁུར་ཞེ་པོ་ཞིག་བླངས་བྱས་བྱས་པ་དེ་ཁྱེད་རང་ཚོས་ངས་སྔས་མ་ལབ་པ་ཡིན་པ་ཁྱེད་རང་ཚོ་ཤེས་ཀྱི་རེད་པ། ཙ་ད་ད་ནི་ཉེ་ཆར་སོག་ཡུལ་ཕེབས་བྱས་སོག་ཡུལ་ཕེབས་དུས་ཙ་ནས་ཨ་ནི་རྒྱལ་བའི་ཡོངས་འཛིན་གྱི་ཡང་སྲིད་ཡིན་ཟེར་ནས་ཡང་རྒྱལ་བ་རིན་པོ་ཆེའི་མིང་དེ་འཁྱེར་དགོས་འདུག་བ། ངོ་ཐོག་ཨ་མི་རི་ཀ་ས་གནས་ས་ཐོག་ལ་ཡང་ང་རྒྱལ་བ་རྫུན་མ་རེད་ཟེར་གི་ཡོད་རེད་བ། ང་རྫུན་མ་དེ་ཡིན་ན་འགྲིག་ག་ང་རྒྱལ་བ་རྫུན་མ་རེད་ཟེར་ནས་ང་རྒྱལ་དབང་གི་ཁྲི་དེ་ནས་དགོངས་པ་ཞུ་ཡ་ཞིག་རག་རོགས་བྱས་ན་ཡག་པོ་ཞེ་པོ་བྱུང་བ། ཨེ་དེ་ང་རང་ཁ་འདོན་གྱི་རག་རག་བྱས་བསྡད་བསྡད་ན་ཡག་པོ་ཞིག་ཡོང་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ཚུར་ཟེར་ནས་རྒྱལ་བ་རྫུན་མ་རེད་ཟེར་བྱས། ཨེ་ནི་ཁ་སང་ཨ་མི་རི་ཀ་འགྲོ་ཟེར་ནས་ཁོ་ཚོ་འདི་པར་ཞིག་འདུག་སྙིང་རྗེ། ད་ག་གེ་ཤེས་པ་མ་རེད། ད་ང་ནི་ཡ་ང་གི་སྙིང་རྗེ་གི་མ་གཏོགས་ག་གེ་ཁོང་ཁྲོ་ནི་ཟ་གི་མི་འདུག་ག་གེ་མི་འདུག་སྙིང་རྗེ། བྱས་ཙང་ཀ་པར་ཞིག་འདུག་པར་འདི་ང་ནམ་རྒྱུན་ལྷ་ཁང་འདྲ་མི་འདྲ་ལ་ཕྱིན་པའི་ཁ་ཐུག་ལ་ཡ་མི་ལྷ་ཁང་འདི་མི་ཆོས་བརྒྱུད་དེ་དང་དེ་ལ་མི་གུས་བཀུར་བྱས་བྱས་ཁོ་རང་ཚོའི་ཞྭ་མོ་འདྲ་གཡོག་ཅིག་གཡོག་དུས་ཙང་ནས་ཨེ་འདི་གོན་དེ་གོ་ད་གོན་གོ་རེད་པ། བྱས་ཙང་ཁ་ཆེ་ལྷ་ཁང་ལ་ཕྱིན་པའི་ཁ་ཐུག་ལ་ཡང་ཁ་ཆེ་ཞྭ་མོ་གཡོག་བཞག་པ་ཅིག་གིས་སྔས་མ་ལྡི་ལི་ལ་ཡིན་པ་ཡོད། དེ་ནས་ཁ་ཆེ་ལྷ་ཁང་གཞན་དག་ལ་ཡོད་རེད། བྱས་ཙང་བྱས་ཙང་དེ་འདྲ་གི་པར་ཅིག་འཁྱེར་བྱས་རྒྱལ་བ་རིན་པོ་ཆེ་ཁ་ཆེ་རེད་ཟེར་ལབ་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ད་ ཚུར་དེ་ང་ངོ་རྒོལ་བྱེད་དགོས་རེད་བ། ད་རྒྱལ་བ་རྫུན་མ་རེད། ཁ་ཆེ་རེད་ཟེར་ནས་ངོ་རྒོལ་བྱེད་དགོས་རེད། ཡང་ཕར་དེ་མིང་དེ་བེད་སྤྱོད་བྱས་ན་ཁེ་ཕན་ཡོད་ས་གཅིག་ལ་ཡ་རྒྱལ་དབང་གི་ཡོངས་འཛིན་གྱི་ཡང་སྲིད་ཡིན་ཟེར་ཁེ་ཕན་ལེན་གྱི་འདུག་དེ་འདྲའི་གི་མགོ་བདེ་ཁ་གཏིང་མ་ཚུགས་པ་དེ་བྱས་པ་ཡིན་ན་བཅོམ་ལྡན་འདས་ཀྱི་དགོངས་པ་དང་འགལ་གྱི་རེད་བ། ས་ཡག་པོ་གི་མི་འདུག་བ། ས་དེ་འདྲ་ཡིན་དུས་དེ་ཡང་ངས་དེ་དག་གསལ་བཤད་ཡིན། བསྟེན་ཐབས་པ་དེ་སོ་སོའི་རང་དབང་རེད་མ་གཏོགས་ག་གེ་མེད། བསྟེན་ན་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བཟུང་བ་ཅིག་གི་དམ་ཚིག་ཉམས་ཚར་རེད། སྐུ་གོང་མ་དེའི་དམ་ཚིག་ཉམས་ཚར་རེད། ཁྲི་ཆེན་ངག་དབང་མཆོག་ལྡན་དེ་དམ་ཚིག་ཉམས་བསྡད་ཡོད་རེད། ཁྲི་ཆེན་ངག་དབང་མཆོག་ལྡན་དམ་ཚིག་ཉམས་དུས་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་དམ་ཚིག་ཉམས་བསྡད་ཡོད་རེད། ད་དེ་འདྲ་མ་བྱས་ནས་སྐུ་ཕྲེང་13པ་དེ་དམ་ཚིག་ཉམས་བསྡད་པ་ད་གསལ་པོ་ཞེ་དྲག་རེད། ཁྱེད་རང་ཚོས་ཤེས་ཀྱི་རེད། ཨོ་དེ་འདུག་ཟིན་ད། ཨོ་ཡ། ཁྱེད་རང་ཚོ་གྲྭ་ཡག་ཚོ་དང་ཨེ་ནི་ཆབ་མདོ་ཁྱེད་རང་ཚོ་ཁ་ཤས་ཡོད། ཁྱེད་རང་ཚོ་གོ་སོང་ཨ། ཨོ་ད་ང་ལ་ཡིད་ཆེས་ཡོད་ན། ངས་ལབ་པ་འདི་རྒྱུ་མཚན་འདུག་མི་འདུག་བརྟག་དཔྱད་བྱས། རྒྱུ་མཚན་མཐོང་ན་འདི་ཉན། ཨོ་ད་ངས་ལབ་བཞག་པ་འདི་རྒྱུ་མཚན་མི་འདུག་ན་དགག་པ་རྒྱབ་ཤོག་ཧམ་པ་བྱས་ནས་དེ་དགག་པ་རྒྱབ་པ་ཕན་མ་རེད། ལོ་400འི་ལོ་རྒྱུས་ཀྱི་ནང་ལ་མར་ཡོད་བསྡད་པ་དེ་ད་དགེ་ལྡན་ལྷན་ཚོགས་ཀྱི་ཐོག་ནས་ལོ་རྒྱུས་མར་ལོ་400འི་ལོ་རྒྱུས་མར་བསྒྲིགས་བྱས་བཏོན་ཡོད་རེད། ཨོ་ད་དེ་དགག་པ་རྒྱབ་དགོས་རེད་ད། ཤེས་སོང་ཨ། ཨོ་ད་འདུག་སེ་རེད་མ་གཏོགས་ད་ག་སེ་དེ་ཞེད་སྣང་བསྐུལ་ནས་བྱས་ན་ཆོག་གི་མི་འདུག་ལ། ཨོ་དེ་འདྲ་རེད། ད་བྱས་ན་དེར་ཡང་འདི་ཡིན་ད། ཡ་ཡ་ཡ། འོ་དེ་ད། ད། དེ་ལ་སྔར་ཞུས་པ་ད་འདི། ད་གསོལ་འདེབས་ཀྱི་ཁ་མཚམས་དེ་ག་ལེ་སོང་འདི་ཁ་ཐུག་དེ་ཡིན་ག། མ་རེད། འདི་མ་རེད། འདི་ཁ་ཐུག་འདི་མ་རེད་པས། སྔར་ཞུས་པ་བཞིན་རྟོགས་པ་རྒྱུད་ལ་སྐྱེ་བའི་ཐབས་མཆོག་ཏུ་གྱུར་པ་བླ་མ་ཡི་དམ་དབྱེར་མེད་དུ་ཞུ་སྟེ་གསོལ་བ་འདེབས་པ་འདི་ཉིད་རང་ཅག་འདི་མ་རེད་པས། ཨ་ནི། ཡན་ལག་བདུན་ལ་ལག་རྗེས་མི་འདྲ་བ་ཡོད་དེ་འདྲི་བ་བྱེད། དོན་ཆེན་པོ་གསུམ་འདི་བཤད་ཚར་རོ། ཨོ་ད་དེ་ཞེས་བྱ་བ་ཕྱག་བཞེས་ཡིན། སྦྱོར་ཆོས་དྲུག་པོ་གསོལ་བ་འདེབས་པ་མན་ངག་རྒྱུད་དང་འབྲེལ་བའི་སོགས་དང་འདྲེས་སོ། མན་ངག་གི་རྒྱུད་དང་འབྲེལ་ངེས་སུ་བྱ་བ་ནི། དེ་ལ་སྔར་ཞུས་པ་བཞིན་དུ་རྟོགས་པ་རྒྱུད་ལ་སྐྱེ་བའི་ཐབས་མཆོག་ཏུ་གྱུར་པ་བླ་མ་ཡི་དམ་དབྱེར་མེད་དུ་བྱས་ཏེ་གསོལ་བ་འདེབས་པ་ཉིད་དེ། རང་ཅག་གི་རྒྱུད་ལ་ཉམས་རྟོགས་སྐྱེ་བ་ནི་བྱིན་རླབས་ཞུགས་པ་ལ་རག་ལས། རྒྱལ་བ་སྲས་བཅས་ཀྱི་བྱིན་རླབས་རང་རྒྱུད་ལ་ཞུགས་པ་གསོལ་བ་གསོལ་འདེབས་ལ་རག་ལས་པས་སོ། གསོལ་འདེབས་ཀྱི་ཚིག་ཀྱང་མི་འདྲ་བ་མང་མོད། འདྲེན་པ་མཉམ་མེད་སོགས་འདི་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བས་འདི་མི་འདོན་པར་འཇོག་པ་ཕངས་པ་ལྟ་བུ་ཡིན་གསུངས། རྒྱ་ཆེན་སྤྱོད་ཡུལ་དུ་ང་ཟབ་མོ་ལྟ་བརྒྱུད་གཉིས་ཀྱི་ དབུས་སྟོན་པའི་གསོལ་འདེབས་ལ་རིམ་བཞིན་འདྲེན་པ་མཉམ་མེད་དང་སྨྲ་བ་ཟླ་མེད་ཅེས་སོ་སོར་བྱ་བ་བསྟན་པའི་ཟབ་རྒྱས་ཀྱི་ལམ་དང་མཐུན་པར་བརྩེ་བ་དང་མཁྱེན་པ་ཕུན་ཚོགས་ལ་སྤྱན་རས་གཟིགས་སྨྲ་བ་ཟླ་མེད་ཀྱི་དོན་ཐུབ་པའི་རྟེན་འབྱུང་གསུངས་པ་ལ་བསྔགས་པ་ཡིན་ཚུལ་སོགས་གསུངས། དེ་ནས་དོན་ཆེན་པོ་དཔོན་ལ་ཞུ་བ་ངོ་ཆེན་ཞུ་བ་པོ་དགོས་པ་བཞིན་དུ་མདུན་གྱི་རྩ་བའི་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ཅན་ལེགས་པ་རང་འདྲ་གཉིས་པ་ཞིག་ཐོན་ཏེ། རང་གི་སྤྱི་བོར་ཞུགས་ནས་གསོལ་འདེབས་མཉམ་དུ་མཛད་དེ་རྒྱལ་བ་སྲས་བཅས་ལ་དབུ་འདྲེན་གྱི་ཚུལ་དུ་མཛད་པར་མོས་པས། དཔལ་ལྡན་རྩ་བའི་བླ་མ་ཞེས་སོགས་བྱ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཞེས་ལན་དང་པོའི་སྐབས་བླ་མ་རང་འདྲ་ཞེས་རང་གི་སྤྱི་བོར་བྱོན་ནས་གཉིས་པའི་སྐབས་དེ་ལས་བདུད་རྩི་འབེབས་སྦྱང་དང་རང་ལ་བསྟིམ། འཇམ་དཔལ་ཞལ་ལུང་གི་སྦྱོར་ཆོས་སུ་ཚིག་རྐང་བཞི་པ་ལན་གཉིས་འདོན་པ་ཕྱག་བཞེས་མི་མཛད་ཀྱང་བདེ་མྱུར་སྦྱོར་ཆོས་སྐབས་རྐང་པ་ཐ་མ་ལན་གཉིས་འདོན་པའི་དང་པོ་རྩ་ལའི་སྐབས་ཟབ་རྒྱས་གཉིས་དང་གཞན་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མའི་སྐབས་རྒྱ་ཆེ་བའི་ལམ་དང་ཟབ་མོ་ལྟ་བའི་རྒྱུད་ཟབ་མོ་ལྟ་བརྒྱུད་ཀྱི་སྐབས་ཟབ་མོའི་ལམ་གྱི་རིམ་པ་རྒྱུད་ལ་སྐྱེས་པའི་མི་མཐུན་ཕྱོགས་སྦྱངས་པའི་མོས་པ་དང་གཉིས་པའི་སྐབས་བླ་མ་དེ་རྣམས་ལེན་པའི་རང་འདྲ་རེ་རང་ལ་བསྟིམ་པས། ཟབ་རྒྱས་གང་ཡིན་གྱི་རྟོགས་པ་སྐྱེ་བའི་མོས་པ་བྱ། བརྒྱུད་པ་ཡང་སྤྱིར་བཏང་བཀའ་གདམས་ལམ་རིམ་པའི་བརྒྱུད་པ་རྣལ་འབྱོར་དབང་ཕྱུག་དཔལ་ལྡན་སྒམ་པོ་པ་ཞེས་སོགས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མའི་ཆེད་དུ་བྱ་བའི་དེ་དག་རྒྱ་ཆེན་སྤྱོད་བརྒྱུད་ཡིན་ནོ་སྙམ་པ་བྱུང་ཡང་དེ་ལྟར་མིན་ལ། གྲྭ་སྐོར་མཁན་ཆེན་དགྱེས་པའི་གསོལ་འདེབས་ཟབ་ཅིང་རྒྱ་ཆེ་བའི་ཆོས་ལ་མངའ་བརྙེས་པའི་ཞེས་སོགས་ཀྱི་རྗེས་སུ་གྲུབ་པའི་དབང་ཕྱུག་ཆེན་པོ་ཚུལ་ཁྲིམས་འབར་ཞེས་བྱ་བའི་དེ་ཉིད་འགྲེལ་པ་དུ་སྣང་མོད་ཀྱི་ནི་དེ་ལྟར་མི་མཐུན་འགྲོ་ལུགས་མན་ངག་ཞིག་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཆོས་འོད་འབར་ལེགས་པའི་སེམས་ནི་བའི་བརྒྱུད་པའི་ཆུ་བོ་འདྲེན་བྱེད་ཀྱི། བཀའ་གདམས་པ་མི་འཇུག་པར་ལྟ་བརྒྱུད་ཀྱི་བྱུང་གྲུབ་ཡབ་སྲས་ལ་ཐུག་གི་བར་དེ་ནས་དྲན་ཞེན་གྱི་དབང་གིས་མགོན་པོ་མ་དང་པོར་བྱས་པའི་བཀའ་གདམས་ལམ་རིམ་པ་ནམ་མཁའ་རྒྱལ་མཚན་གྱི་བར་དང་དེའི་མཚམས་གཞུང་པ་བ་པོ་ཏོ་བ་ནས་ཆོས་བརྒྱུད་པ་བཟང་པོ་བར་དེ་ནས་མན་ངག་པ་སྤྱན་སྔ་ཚུལ་ཁྲིམས་འབར་ནས་ནམ་མཁའ་རྒྱལ་མཚན་བར་འདོན། དེ་མཚམས་བརྒྱུད་པའི་ཆུ་བོ་གསུམ་གཅིག་ཏུ་འདྲེས་གཅིག་འདྲེས་སུ་གྱུར་པ་རྗེ་རིན་པོ་ཆེ། གསོལ་འདེབས་གཅིག་ལས་མི་འབྱུང་ལ། དེ་ཡང་བྱིན་རླབས་ཀྱི་ཁྱད་དམིགས་བརྩེ་མ་འདོན་ཏེ་རྣམ་པ་ཚུལ་བཞིན་དུ། ཡང་བྱམས་ཆེན་ལྷ་པ་ལྟ་སྤྱོད་ཀྱི་བརྒྱུད་པའི་བླ་མ་བྱང་གྲུབ་ལ་ཐུག་གི་བར་གྱི་སྐོར་བ་དང་མགོན་པོ་ལ་གནས་སུ་བ་སོགས་མདུན་གྱི་སྐོར་བའི་ལམ་རིམ་པའི་བླ་མ་ལྟ་སྤྱོད་གཉིས་ཀའི་མདུན་དུ་འཛིན་གྲྭ་ཚོགས་པ་ཞིག་ནས་གསལ་དུ་ལམ་རིམ་པའི་གཡས་གཡོན་གང་རུང་དུ་གཞུང་པ་བའི་བླ་མ་པོ་ཏོ་བ་ལས་གཞན་དགུས་བསྐོར་བ་ལམ་རིམ་པའི་གཡས་གཡོན་གང་རུང་དུ་སྤྱན་སྔ་བ་བདུན་གྱིས་བསྐོར་བ། གསལ་འདེབས་པ་དེ་འདྲ་བའི་བརྒྱུད་པ་གསུམ་གྱི་མཇུག་ཏུ་རྗེ་བླ་མ་དང་དེའི་གཡས་གཡོན་འགྲོ་བ་བཀའ་གདམས་པ་གསར་མའི་བླ་མ་རྣམས་གྲལ་དུ་བསྒྲིགས། དེས་ན་གསོལ་འདེབས་འདིར་ཚིག་ཉུང་ཡང་ཚིག་བཞི་རེ་ནང་ཚིག་བཞི་རེའི་ནང་བླ་མ་སོ་སོའི་རྣམ་ཐར་གྱི་འགག་སྡོམ་དུ་ཚང་བ་ཡོད་པས་ཤེས་ན་དེ་དག་དྲན་ཏེ་ཡི་རང་དང་སློབ་འདོད་ཀྱིས། གསོལ་འདེབས་ཀྱི་ཚིག་གི་ཐ་མ་ལན་གཉིས་བརྗོད་པའི་ཕྱི་མ་ལ་དེ་དང་དེའི་རྣམ་ཐར་བཞིན་དུ་ལུང་རྟོགས་ཀྱི་ཡོན་ཏན་ཐོབ་སྙམ་པ་བྱེད་ཐོབ་སྙམ་ཐོབ་བྱུང་སྙམ་པ་བྱེད་པའི་མཇུག་ཏུ་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ་སོགས། ཤོ་ལོ་ཀ་གཅིག་ནས་སྦྱར་བ་ཕྱག་ལེན་ཡིན། དེ་དག་ཟིན་ནས་ལམ་རིམ་ལ་བཤར་སྒོམ་ལོགས་སུ་མི་བྱེད་པ་སོགས་ཀྱི་ཚེ། ཡོན་ཏན་གཞིར་གྱུར་པ་ཐོན་ནས་བཤར་སྒོམ་བྱེད་པའི་བཤར་སྒོམ་ལོགས་སུ་བྱེད་པས་ནི་འདོན་མི་དགོས་པར་ཚུལ་བཞིན་དུ་བའི་སྦྱོར་བ་འདི་རྣམས་བླ་མ་རྡོ་རྗེ་འཆང་གི་ཐུགས་ཀ་ནས་འོད་ཟེར་འཕྲོས་པས་གཞན་རྣམས་གསལ་བར་བྱས་ཏེ་མེ་ལོང་ལ་ཧ་ཡ་ལྟ་བུ་བཞིན་དུ་འོག་གི་རྒྱལ་ཆེན་སོགས་རིམ་བཞིན་འོག་མ་འོག་མ་གོང་མ་གོང་མ་དང་ལ་པད་འདབ་བཞིའི་སྟེང་དུ་བཞུགས་པའི་ཡི་དམ་བསྐྱེད་པ་དང་བདེ་གཤེགས་ཡང་ཐུགས་ཀ་རྡོ་རྗེ་འཆང་གི་ཐུགས་ཀར་དུ་བསྟན་ནས། ལྟ་བརྒྱུད་ཀྱི་བླ་མ་འཇམ་དབྱངས་ལ་དང་སྤྱོད་བརྒྱུད་ཀྱི་བླ་མ་བྱམས་པ་བླ་མ་བྱིན་རླབས་ཀྱི་བརྒྱུད་པའི་བླ་མ་རྡོ་རྗེ་འཆང་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་རྩ་བའི་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ཅན་དུ་འདུ་ཤེས་པ་དེ་ང་ལ་དམིགས་ཏེ་སངས་རྒྱས་བྱང་སེམས་དངོས་སུ་མཇལ་བའི་སྐལ་བ་ཅན་དེ་ངའོ་སྙམ་དུ་གསལ་སྣང་སྟོན། དེ་ནས་བྱམས་ཆེན་ཉིད་འོད་དུ་ཞུ་ནས་གཙོ་བོ་ལ་བསྟིམ་རྡོ་རྗེ་འཆང་ཡེ་ཤེས་སེམས་དཔའི་ཚུལ་དུ་བསྟིམ་དབུས་ཀྱི་རྩ་བའི་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ཅན་དེ་འོད་དུ་ཞུ་ནས། རྟེན་འབྲེལ་གྱི་གནད་ལ་གནོད་པའི་རྩ་བའི་བླ་མ་ཞལ་ཞུགས་མ་ཞུགས་གང་ལྟར་ཡང་འོད་ཞུ་མི་བྱེད་པར། མ་གཏོགས་ལ་ནན་དུ་བཅུག་པ་ལྟར་གཙོ་བོའི་ཐུགས་ཀ་ནས་རྡོ་རྗེ་འཆང་ལ་ཐིམ། སེང་ཁྲི་དང་དཔག་བསམ་གྱི་ཤིང་བཅས་གཙོ་བོའི་པད་གདན་ལ་ཐིམ། གཙོ་བོ་ཡང་འོད་དུ་ཞུ་ནས་རང་གི་སྤྱི་བོའི་བླ་མ་ལ་ཐིམ། གཙོ་བོའི་དེ་ནས་གཙོ་བོའི་པད་གདན་ཡང་སྤྱི་བོའི་བླ་མའི་པད་གདན་ལ་ཐིམ། གཙོ་བོའི་སྤྱི་བོའི་བླ་མ་སྟོན་པ་ཤཱཀྱ་ཐུབ་པའི་རྣམ་པ་གསལ་བ་ལ་སྐྱབས་གནས་ཀུན་འདུས་སུ་བསྟན་ནས། ཡན་ལག་བདུན་པ་མཎྜལ་དང་བཅས་པ་མདོར་བསྡུས་ཕུལ་ཞིང་གཞི་གཅིག་ལ་ནན་ཏན་གྱིས་འདེབས་པའི་ཕུར་པ་བཞིན་བླ་མ་གཅིག་པུ་ལ་གསོལ་བ་འདེབས་པའི་ཕུར་ཚུགས་གསོལ་འདེབས་བྱ་ཡི། འདི་ལས་འདི་ཨེ་དྲག་སྙམ་ནས་གསོལ་འདེབས་ཡུལ་བརྗེ་བ་མི་བྱ། འདེབས་ཡུལ་མང་དྲགས་ན་དོན་མི་འགྲུབ། དེ་ཡང་མཆོག་གསུམ་དང་སྐྱབས་གནས་ཀུན་འདུས་ཀྱི་སྒོ་ནས་གསོལ་བ་འདེབས་པའི་སྐུ་བཞི་བདག་ཉིད་དགྱེས་པའི་གསོལ་འདེབས་འདི། དགའ་ལྡན་སྤྲུལ་པའི་གླེགས་བམ་ལས་བྱུང་བའི་ཚིག་ཡིན་པས་བྱིན་རླབས་ཀྱི་མེ་ཚན་ཁ་ཆེན་པོ་གསོལ་འདེབས་དེ་ཡང་ཚིག་རྐང་རྣམས་མཉམ་པར་བྱ་ཡི། སྒྲིབ་བྲལ་ཆོས་སྐུའི་དོན་གཉེར་བླ་མ་ལ་ཟེར་བ་ལྟ་བུ་རིང་ཐུང་སྣ་ཚོགས་མི་བྱ། འདིའི་ཚེ་ བློ་སྦྱོང་དག་ཞིང་ཉམས་བཞེས་ལྟ་བུར་སློབ་དགོས་པ་སྙིང་རྗེའི་ལྷ་མཆོག་འཕགས་མཆོག་སྤྱན་རས་གཟིགས་ཡིན་པས། སྐུ་བཞི་དོན་གཉེར་བླ་མ་ལ་བློ་བླ་མ་སྤྱན་རས་གཟིགས་ལ་གསོལ་བ་འདེབས་པས་ཤེས་འགྱུར། ལྟ་བའི་སྐུ་འཇམ་དབྱངས་ལ་གྱུར་པ་རིགས་འགྲེ། འདི་ཡན་སྦྱོར་བ་ཡིན་པས་སྒོ་གཉིས་བསྟེན་ཚུལ་ནི་ཞི་ལྷག་བར་འདྲ། བླ་མ་དེ་ཉིད་མི་གཏོར་བར་སྤྱི་བོར་བཞུགས་བཞིན་པའི་ངང་ནས་དམིགས་སྐོར་རྣམས་སྦྱངས། མི་འཆར་ན་སླར་མཎྜལ་ཕུལ་ཞིང་གསོལ་བ་འདེབས་པ་འདིའི་བར་ལ་དངོས་གཞི་འཇུག་དགོས་པ་ཡིན་པས། ལམ་རིམ་ཆེ་ཆུང་བདེ་མྱུར་སོགས་བློ་དང་བསྟུན་ནས་དེ་ནས་བློ་སྦྱང་། དེ་ཡང་སྐབས་སོ་སོའི་རྟོགས་པ་སྐྱེ་བའི་གསོལ་འདེབས་བྱ་བའི་སྐོར་གྱི་བདུད་རྩི་སྣ་ལྔའི་རྒྱུན་ཕུལ་ནས་དེ་དང་དེའི་སྐོར་གྱི་གེགས་བྱེད་སྦྱང་། དེ་དང་དེའི་ལམ་རྒྱུད་ལ་སྐྱེས་པར་བསམ་པ་དེ་དེ་ལ་གདུང་བ་རྡོ་རྗེ་འཆང་ལ་གསོལ་བ་འདེབས་པའི་ཤེས་པ་ཡན་གྱི་བའི་སྦྱོར་བ་རྣམས། འོག་གི་སྐོར་དམིགས་སྐོར་རྣམས་ཀུན་ལ་འདྲ། དེ་ནས་བདག་དང་མ་སོགས་ཀྱི་ཐམས་ཅད་འཁོར་བར་སྐྱེ་བ་ནས་ཡུན་རིང་ལ་ཤུགས་ཆེ་བའི་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་བ་འདི། ཞེས་སོགས་བདེ་ལམ་ལས་འབྱུང་བ་བཞིན་དུ་སྐྱེས་བུ་ཆེན་པོའི་སྐབས་འཁོར་བར་སྐྱེས་ནས་ཡུན་རིང་ལ་ཤེས་པ་ལྡོག་ནུས་པའི་གསོལ་འདེབས་སོ། གསོལ་འདེབས་བྱེད་པ་དེ་ནི་དངོས་གཞི་སྒོམ་དགོས་པ་ཡིན་ལ། སྒོམ་ཞེས་བྱ་བ་ནི་དམིགས་པ་ཞིག་ལ་སྦྱར་ཏེ་འདྲིས་ཐབས་བྱེད་པའི་ཆེད་དུ་ཡིན་པས། དེ་ཡང་ཨ་ད་དེ། ད་འདི་འདི་བཞག་ཆེན་པོ་ཞིག་ལམ་རིམ་ཆེན་མོའི་ནང་ལ་སྒོམ་ཞེས་བྱ་བ་དེ་ཨ་ནི། ག་འདྲ་བར་དུ་ཨ་ནི་རང་སེམས་ཀྱི་དབང་དུ་སོང་སེམས་ཉོན་མོངས་པའི་གཞན་དབང་དུ་སོང་ནས་ཡོད་བསྡད་པ་དེ་ཨ་ནི་གཉེན་པོའི་ཕྱོགས་ལ་བློ་འདྲིས་པར་བྱས་ནས། དེ་དང་ཨ་ནི་ལྡོག་ཕྱོགས་ཀྱི་ཨ་ནི་ཉོན་མོངས་ཅན་གྱི་ད་བློ་ལ་ཕར་གཉེན་པོ་བསྟེན་ཐབས་བྱས། འོ་ད་དེ་གི་དཔེར་ན་ང་རང་ཚོས་སྒོམ་ཟེར་ཡ་ད་ཨ་ནི་ག་ས་གོམས་དང་ག་ས། ང་ཚོ་མངོན་རྟོགས་རྒྱན་ནང་ལོགས་ལ་སྐབས་རེ་སྒོམ་ཟེར་བསྒྱུར། སྐབས་རེ་གོམས་མ་ས་གོམས་ཟེར་བསྒྱུར་གྱི་འདུག་ག་གོམས་འདྲིས་ཀྱི་ཆེད་རེད། ད་གོམས་འདྲིས་དཔེར་ན་ལས་ཀ་ག་བ་ཡིན་ནའི་སྔོན་ལ་ཤེས་པ་བྱས། ཤེས་པའི་དོན་དེ་ལ་ཡང་སོ་སོས་ཕ་གི་ཨ་ནི་སྦྱོང་བརྡར་རབ་བྱས་ནས་གཞུག་གུ་དཔེ་ཁ་ལ་ཨ་ནི་དེ་ག་སོགས་དཔེར་ན་ལག་ཤེས་བྱེད་པ་ཡིན་ན་ཁོ་ལག་ཤེས་དེ་བསམ་བློ་བཏང་མི་དགོས་པ་ཁོ་རང་གི་ངང་གིས་ཡོང་བསྡད་ཅིག་གོམས་ནས་ཡོང་དགོས་རེད་པ་ད། བྱས་ཙང་ང་རང་ཚོས་བློ་བསྒྱུར་ཡ་དེ་ལས་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་ཟེར་ནས་ད་བསམ་པའི་དོན་ངེས་པ་རྙེད་བསྡད་པ་དེ་ལ་ཨ་ནི་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་པའི་སྒོ་ནས་ཨ་ནི་རང་གི་ངང་གིས་དེའི་ཕྱོགས་ལ་འགྲོ་བསྡད་ཡ་ཅིག་འོ་ད་འདི་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་འདྲའི་དེ་ལ་དམིགས་པ་ལ་དཔྱད་ནས་དོན་དེ་ལ་དཔྱད་ནས་འོ་ད་ངས་འདྲིས་པར་བྱེད་སྟངས་དེ་ལ་ཡ། ད་ང་ཚོ་ཕར་ཕྱིན་བལྟས་པའི་ཁ་ཐུག་སྐབས་བཞི་པའི་ཁ་ཐུག་གི་ཤེས་རྣམ་དོན་རྣམ་ཞེས་བཤད་བསྡད་ཡ་དེ། ཤེས་རྣམ་ཟེར་དུས་ཙང་ནས་དད་པ་དང་སྙིང་རྗེ་སྒོམ་ཟེར་དུས་ཤེས་རྣམ་བློ་དེ་དེའི་ངོ་བོར་སྐྱེས་པའི་སྒོ་ནས་ཨ་ནི་འདྲིས་པར་བྱ། དོན་རྣམ་སྒོམ་ཟེར་དུས་མི་རྟག་པ་དང་བདག་མེད་པ་དང་དེ་ཚོ་བྲལ་ཏེ་དོན་དག་དེ་བློ་མི་རྟག་པའི་རང་བཞིན་ཡིན་པ་རེད་པ། བདག་མེད་པའི་ངོ་བོ་ལ་ཡོད་པ་རེད་པ། འདི་འགྲིག་གི་མ་རེད། བློ་དེ་ད་ལྟ་བར་དུ་ང་ཚོ་བདག་ཏུ་འཛིན་བསྡད་པ་རེད་པ། ད་བདག་ཏུ་འཛིན་པ་དེ་ཤུགས་ཆུང་གཏོང་ཡག་ལ་ཡ་བདག་མེད་པ་དེ་ཤེས་པར་བྱས་ནས། བདག་འཛིན་གྱི་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་དེ་ཤེས་པའི་སྒོ་ནས་བདག་མེད་པའི་ཕྱོགས་ལ་བློ་འདྲིས་ཤིང་གོམས་པར་བྱས་ཡོང་དུས་ཙང་ནས་བདག་ཏུ་འཛིན་པའི་བློ་དེ་ཤུགས་ཆུང་འགྲོ་གི་རེད་པ། ས་དེ་ལྟ་བུ་ད་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་སྟངས་གཅིག་འོ་ད་དེ་རེད། གཞན་ཡང་གུང་ཐང་རིན་པོ་ཆེས་སྐབས་བཞི་པའི་སྡོམ་ནང་གསུངས་པ་ནང་བཞིན་རེད། ཨ་ནི་སྒོམ་སྟངས་མང་པོ་གསུང་གི་འདུག་བ། རྗེས་མཐུན་རྣམ་པའི་སྒོམ་ཡག་སོགས་ལ། འོ་དེ་འདྲ་བྱས་ནས་སྨོན་པའི་ཡུལ་བྱས་ནས་ཨ་ནི་སྒོམ་ཡག་དེ་འདྲ་མང་པོ་ཞིག་གསུང་གི་འདུག་བ། འོ་དེ་རེད། འདི་འདྲ་ཡིན་དུས་ད། སྒོམ་ཞེས་བྱ་བ་ནི་དམིགས་པ་ཞིག་ལ་སྦྱར་ཏེ། འདྲིས་ཐབས་བྱེད་པའི་ཆེད་ཡིན་པས། དེ་ཡང་བཤེས་གཉེན་ལ་མ་དད་པའི་སེམས་དེ་དད་པའི་སེམས་ལ་སྦྱར་ཏེ། དེ་ལ་འདྲིས་ཐབས་བྱེད་པའི་སེམས་དེ་རང་དབང་དུ་བྱ་བའི་ཕྱིར་དུ་བསྒོམ་པ་སྟེ། རང་སེམས་ཉོན་མོངས་པའི་དབང་དུ་སོང་བ་དེ་ལྡོག་ནས་དམིགས་པ་ལ་བྱ་བའི་ཆེད་ཡིན། ད་དམིགས་པ་ལ་སྦྱར་ཞིང་གསལ་པོ་གང་མི་འདུག་བ་དང་། དེ་ལའང་དཔྱད་འཇོག་སྒོམ་གཉིས་ཡོད། དཔྱད་སྒོམ་ནི་ལུང་རིགས་དཔེ་གཏན་ཚིགས་སོགས་མང་པོ་བསམས་ནས་སྒོམ་པ་ལ་ཟེར། དེ་ཡང་གོ་སླ་བ་བྱས་ན་རང་རེ་ཚོས་རྒྱུན་དུ་དཔྱད་སྒོམ་ཤ་སྟག་བྱས་ཀྱང་བྱེད་ས་ནོར་ཞིང་དུག་གསུམ་ལ་དཔྱད་སྒོམ་བྱེད་པ་ཡིན་ནོ། དཔེར་ན་ཁོང་ཁྲོ་ལ་མཚོན་ན་དང་པོ་རུ་དགྲ་བོ་དེ་མི་དྲན་པས་ན་ཁོང་ཁྲོ་མི་སྐྱེ་ལ། དེ་དྲན་ནས་དེ། དེ་ནི་ན་ནིང་ཚིག་འདི་ལྟ་བུ་ཞིག་སྨྲས། ལས་འདི་འདྲ་བྱས། དེ་ནས་ཡང་འདི་འདྲ་བའི་བརྙས་བཅོས་བྱས་པ། ཐ་ན་མི་འདིའི་མིག་གིས་ཀྱང་ཇི་བཞིན་བལྟས་པ་དེ་ཞེས་སོགས་ཡང་ཡང་དྲན་པ་ན་གདོང་དམར་ཆུ་ཆུ་དང་མཆན་ཁུང་ནས་རྔུལ་ཡང་འདོན་ཞིང་། དེའི་ཚེ་དགྲ་དེ་མིག་སྔར་ཡོད་ན་མགོ་ལ་ད་ལྟ་རང་ཁུ་ཚུར་བརྡེག་པ་ཐེ་ཚོམ་མི་ཚོམ་པ་ལྟ་བུའི་ཁོང་ཁྲོ་སྐྱེ་བ་དེ། དེ་ལ་དཔྱད་སྒོམ་བྱས་པ་ཡིན་ན་དེ་བཞིན་དུ་འདོད་ཆགས་སོགས་ལའང་འདྲ་ཞིང་རང་རེས་རྟགས་གསལ་ལ་བསམ་མནོ་བཏང་བ་ན་གཞན་ཚར་གཅོད་པའི་ཐབས་འབའ་ཞིག་ལྷུར་བླངས་པས་ མ་བྱུང་བ་མ་གཏོགས་རང་གི་སེམས་གཏིང་ལ་བློ་ཁ་ནང་དུ་བསྐོར་ཏེ་དཔྱད་ན་འདི་ནི་ཞེས་པའི་དཔྱད་སྒོམ་རང་ཡིན། རང་རེ་ནི་སྒོམ་ཆེན་དང་སྒོམ་ཆེན་མིན། རང་རེ་ནི་སྒོམ་ཆེན་དང་སྒོམ་ཆེན་མི་འདྲ་ཞིང་ཉོན་མོངས་དུག་གསུམ་ལ་ལས་འོང་། ཉོན་མོངས་དུག་གསུམ་ལ་དཔྱད་སྒོམ་འབའ་ཞིག་བྱས་པས་གྲུབ་རྟགས་ཀྱང་གཞན་ནས་རྙེད། ཞིང་ཁམས་ཀྱང་རི་ལུང་ཐམས་ཅད་པདྨ་རཱ་ག་ལྟར་དམར་བའི་གནས་ངན་ཞིག་ཏུ་སླེབས་ཉེན་ཡོད་གསུངས། དེས་ན་རང་རེས་དེ་མ་ཡིན་པའི་ཕྱོགས་ལ་དཔྱད་སྒོམ་བྱས་པའི་ཚེ་འགའ་རེས་དལ་འབྱོར་ནི་ཅི། རྙེད་དཀའ་ཚུལ་ནི་ཅི། ཇི་ལྟར་དོན་ཆེ་ཞེས་སོགས་དཔྱད་དགོས། དེ་ཡང་ས་བཅད་སོ་སོར་ངེས་པར་བྱས་ནས་དལ་འབྱོར་དོན་ཆེན་རྙེད་དཀའ་མོ་སྒོམ་པའི་སྐབས་དེ་ཁོ་ནར་བྱེད་དགོས་ཀྱི། ཚྭ་སྣོད་ཀྱི་ནང་དུ་བུལ་ཟེར་བ་ལྟར། ཆོས་ཡིན་པས་སྐྱོན་མེད་སྙམ་ནས་མགོ་མཇུག་གང་ཟིན་ཟིན་ནས་དམིགས་པ་བསྐྱངས་ན་ངན་ལང་དུ་སོང་ནས་གེགས་ཆེན་པོ་བྱས་ཏེ། སེམས་བྱིང་རྒོད་དུ་འགྲོ་བའི་སྒོམ་སྐྱོན་ཡིན་པས་དེ་མི་ཚེ་ཧྲིལ་པོར་སྐྱེ་འགྲོ་སྐྱོན་ཅན་དུ་འགྲོ། དེ་སོང་ན་རང་གིས་འདི་སྒོམ་སོ་སྙམ་པའི་ཆ་འཇོག་ས་མི་རྙེད་པས་དེ་ལྟར་མིན་པར་འཆི་བ་མི་རྟག་པ་ལྟ་བུ་མཚོན་ན། དེར་གཏོགས་པའི་ལུང་དང་རིགས་པ་དཔེ་དང་གཏན་ཚིགས་ཐ་ན་དེ་རིང་གྲོང་པའི་ནང་གི་མི་ཤི་བ་ཚུན་ནས་སྒོམ་རིགས་པ་དེ་ཡང་བླ་མས་གསུངས་པ་རྣམས་རྩ་བ་བྱས་ཏེ། རྩྭ་ཁང་ནང་གི་ཤོག་བུ་གཅིག་རྙེད་ཀྱང་དེའི་དོན་མཚོན་དེ་སྟེང་དུ་བསྣན་ནས་སྒོམ། སྒོ་མང་པོ་ནས་བསམ་པའི་སྐྱེ་ལ་སྔར། སྒོ་མང་པོ་ནས་བསམ་པའི་ཞེ་སྡང་སྐྱེ་བ་ཞིག་ཡིན། དེས་ན་ཞི་གནས་ལ་ཐུག་པའི་བར་གྱི་སྒོམ་རྣམས་དཔྱད་སྒོམ་དང་ཞི་གནས་གྲུབ་ནས་དམིགས་པ་གཅིག་ལ་སེམས་འཛིན་པ་ལྟ་བུ་ནི་འཇོག་སྒོམ་ཡིན། ཁ་ཅིག་གིས་མི་འཇོག་སྒོམ་ཀུ་སུ་ལའི་སྒོམ་དང་དཔྱད་སྒོམ་དགོས་པའི་སྒོམ་དུ་དཔྱད་སྒོམ་མཁས་པའི་སྒོམ་དུ་བཤད་པ་དང་ཡང་དཔྱད་སྒོམ་གྱིས་འཇོག་སྒོམ་ལ་གནོད་པར་བཤད་པ་སོགས་ནི་མི་བདེ་གསུངས། འོ་ད་འདི་བཞག་རྒྱུ་མིན་འགྲོ། ཆུ་ཚོད་11་ཕྱེད་ཀ་ཟིན་བཞག་དེ་བཞག་ཞུ་ཡིན།